ད་ཚང་མ་མཉམ་དུ་ཡིན་ད་ཚང་མ། ཡ། གཅིག་གཉིས་གསུམ། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཉིན་གུང་བདེ་ལེགས། དགོང་དྲོ་བདེ་ལེགས། སེམས་ཅན་ནང་དུ། ཨོ་ཡ། ད་གཉིས་པ་དེ་ལ་ཡིན་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་ཡུལ་ག་ནས་ཡིན། ཨོ། ཁྱེད་རང་ལུང་པ་ག་ནས་ཡིན། ཁྱེད་རང་ལུང་པ་ག་ནས་ཡིན། ཁྱེད་རང་། ཁྱེད་རང་ག་པར་ ཁྱེད་རང་། ཨོ་ཁྱེད་རང་ག་པར་ཕེབས་ཀྱི། ཁྱེད་རང་ག་པར་ཕེབས་ཀྱི། ཨ་ནི། 7། ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས། ཨ་ནི་ལ་ཡིན། ལ་ཡིན། ང་གཟུགས་པོ་བདེ་པོ་ཡིན། ང་གཟུགས་པོ་བདེ་པོ་ཡིན། This also same. ལ་ཡིན། Also ང་གཟུགས་པོ་བདེ་པོ་ཡིན། གཟུགས་པོ་བདེ་པོ་ཡིན། Yes. Yes. Here the yes, my body is well. My body well. This is same. Okay. I'm well. Yes. ལ་ཡིན means I'm well. ཨ་ནི་ན་ང་གཟུགས་པོ་བདེ་པོ་ཡིན means yes, my body well. Okay. Okay. Yeah, last one. Yeah, in the Delhi KV. Yeah, འདི་ནི་ཀློག་ཤོག་དང་པོ་ནི་first one. Yeah, སྔ་དྲོ་བདེ་ལེགས། Yeah, in the. ང་། སྔ་དྲོ་བདེ་ལེགས། ཨོ། བདེ་ལེགས། ཡིན་ད། སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། ཞོགས་པ། སྔ་དྲོ་བདེ་ལེགས། ཉིན་གུང་བདེ་ལེགས། ཉིན་གུང་བདེ་ལེགས། དགོང་དྲོ་བདེ་ལེགས། དགོང་དྲོ་བདེ་ལེགས། གཟིམ་ཅག་གནང་གོ། གཟིམ་ཅག་གནང་གོ། ཨོ། ཡ། ཉི་མ་ཌེ་ནི་ཨེལ། ཉི་མ་ཨན་ཊོ་ནི། སྔ་དྲོ་བདེ་ལེགས། ཉིན་གུང་བདེ་ལེགས། ཨོ། དགོང་དྲོ་བདེ་ལེགས། ཨོ། གཟིམ་ཅག་གནང་གོ། ཨོ། ཡ་བསྟན་འཛིན་ཉི་མ། སྔ་དྲོ་བདེ་ལེགས། ཉིན་གུང་བདེ་ལེགས། དགོང་དྲོ་བདེ་ལེགས། གཟིམ་ཅག་གནང་གོ། ཨོ་བློ་ལྡན་ཀེལ་བི། སྔ་དྲོ་བདེ་ལེགས། ཉིན་གུང་བདེ་ལེགས། དགོང་དྲོ་བདེ་ལེགས། གཟིམ་ཅག་གནང་གོ། ཨོ་ད་པད་མ། སྔ་དྲོ་བདེ་ལེགས། ཉིན་གུང་བདེ་ལེགས། དགོང་དྲོ་བདེ་ལེགས། གཟིམ་ཅག་གནང་གོ། ཨོ་བསྟན་འཛིན་འཇིགས་མེད། སྔ་དྲོ་བདེ་ལེགས། ཉིན་གུང་བདེ་ལེགས། དགོང་དྲོ་བདེ་ལེགས། གཟིམ་ཅག་གནང་གོ། ཨོ་ཡ། ཡ་དེ་འཇིགས་མེད་ཀེལ་བི། སྔ་དྲོ་བདེ་ལེགས། ཉིན་གུང་བདེ་ལེགས། དགོང་དྲོ་བདེ་ལེགས། གཟིམ་ཅག་གནང་གོ། ཡ་ད་འདི་རྗེས་ལ་དྲི་བ་རེད་ད། དྲི་བ། Question answer. ཨོ་ཡ། བཀྲ་ཤིས་བདེ་ལེགས་ཡིན་ད། དང་པོ་དེ་འདི་ཡིན་ད། བློ་ལྡན་ཀེལ་བི། བཀྲ་ཤིས་བདེ་ལེགས་བློ་ལྡན་ཀེལ་བི། ཁྱེད་རང་གི་མིང་ལ་ག་རེ་རེད། ཁྱེད་རང་གི་མིང་ལ་ག་རེ་རེད། No, no, give me answer. Okay. ཁྱེད་རང་གི་མིང་ལ་ག་རེ་རེད། ངའི་མིང་ལ་བློ་ལྡན་ཀེལ་བི་རེད། ཨོ། ཁྱེད་རང་ལུང་པ་ག་ནས་ཡིན། ང་ཨི་ཊ་ལི་ནས་ཡིན། ཨོ། ཁྱེད་རང་ག་པར་ཕེབས་ཀྱི། No, no, there's a no answer, right? Yeah, seven. ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས། ལ་ཡིན། ལ་ཡིན། ང་། ང་གཟུགས་པོ་བདེ་པོ་ཡིན། ཨོ་ཡ། ད་པད་མ་ཡིན་ད་པད་མ། བཀྲ་ཤིས་བདེ་ལེགས། ཁྱེད་རང་གི་མིང་ལ་ག་རེ་ཡིན། ག་རེ་རེད། ངའི་མིང་ལ་པད་མ་རེད། ཁྱེད་རང་ལུང་པ་ག་པ་ནས་ཡིན། ང་ཨི་ཊ་ལི་ནས་ཡིན། ཨོ། ཁྱེད་རང་ག་པར་ཕེབས་ཀྱི། ཨོ་དེ་རི་པིཊ་བྱས་ན་འགྲིག་ས་རེད། ཁྱེད་རང་ག་པར་ཕེབས་ཀྱི། ཨོ། ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས། ལ་ཡིན། ང་། ང་གཟུགས་པོ་བདེ་པོ་ཡིན། ཨོ། Thank you. ཡ་འཇིགས་མེད་ཡིན་ད་འཇིགས་མེད། འཇིགས་མེད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལབ་དང་། ཨོ་བཀྲ་ཤིས་བདེ་ལེགས། ཨོ། ཁྱེད་རང་གི་མིང་ལ་ག་རེ་རེད། ངའི་མིང་ལ་འཇིགས་མེད་རེད། ཨོ། ཁྱེད་རང་ལུང་པ་ག་པ་ཡིན། ང་ཨི་ཊ་ལི་ནས་ཡིན། ཁྱེད་རང་ག་པར་ཕེབས་ཀྱི། རི་པིཊ། ཨོ། ཁྱེད་རང་ག་པར་ཕེབས་ཀྱི། ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས། ང་གཟུགས་པོ་བདེ་པོ་ཡིན། ཨོ། ལ་ཡིན། ང་གཟུགས་པོ། ཐེང་ཀིའུ། ལ་ཡིན། ཨོ། ཡ་འདི་རྗེས་ལ་འཇིགས་མེད་རྒྱལ་ཕི། ཨོ་འཇིགས་མེད་རྒྱལ་པོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་གི་མིང་ལ་ག་རེ་རེད། ངའི་མིང་ལ་འཇིགས་མེད་རེད། ཨོ། ཁྱེད་རང་ལུང་པ་ག་པ་ཡིན། ང་ཨི་ཊ་ལི་ནས་ཡིན། ཨོ། ཨོ་ང་ཨི་ཊ་ལི་ནས་ཡིན་བྱས། ཁྱེད་རང་ག་པར་ཕེབས་ཀྱི། Just repeat. ཁྱེད་རང་ག་པར་ཕེབས་ཀྱི། ཨོ་ཕེབས་ཀྱི། Also་70. ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས། ལ་ཡིན། ང་གཟུགས་པོ་བདེ་པོ་ཡིན། ཨོ། ཐེང་ཀིའུ། ཡ་དེ་ད་ཌེ་ནི་ཨེལ་རྒྱལ་ཕི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་གི་མིང་ལ་ག་རེ་རེད། ངའི་མིང་ལ་ད་ཡང་རེད། ཨོ། ཁྱེད་རང་ལུང་པ་ག་པ་ཡིན། ང་ཨི་ཊ་ལི་ནས་ཡིན། ཁྱེད་རང་ག་པར་ཕེབས་ཀྱི། ཁྱེད་རང་ག་པར་ཕེབས་ཀྱི། ཨོ། ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས། ལ་ཡིན། ང་གཟུགས་པོ་ པོ་ཡིན། བདེ་པོ་ཡིན། ཨོ། Thank you so much. ཡ། ཉི་མ་ཨན་ཌྲུ་ཡིན་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་གི་མིང་ལ་ག་རེ་རེད། ངའི་མིང་ལ་ཉི་མ་ཡིན། ཨོ། ཁྱེད་རང་ལུང་པ་ག་པ་ཡིན། ང་ཨི་ཊ་ལི་ནས་ཡིན། ཨོ། ཁྱེད་རང་ག་པར་ཕེབས་ཀྱི། ཁྱེད་རང་ག་པར་ཕེབས་ཀྱི། ཨོ། ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས། ལ་ཡིན། ང་གཟུགས་པོ་བདེ་པོ་ཡིན། ཨོ་ཡ། བསྟན་འཛིན་ཉི་མ་ཚར་སོང་། བསྟན་འཛིན་ཉི་མ་ཚར་སོང་། ཨོ་དྲི་བ་བཀོད་ཚར་སོང་། ཡ་བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་གི་མིང་ལ་ག་རེ་ཡིན། ངའི་མིང་ལ་བསྟན་འཛིན་ཉི་མ་རེད། ཨོ། ཁྱེད་རང་ལུང་པ་ག་པར་ཡིན། ངའི་སུད་སི་ནས་ཡིན། ང་སུད་སི་ནས་ཡིན། ང་སུད་སི་ནས་ཡིན། ནས་ཡིན། ཁྱེད་རང་ག་པར་ཕེབས་ཀྱི། ཁྱེད་རང་ག་པར་ཕེབས་ཀྱི། ཨོ། ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས། ལ་ཡིན། ང་གཟུགས་པོ། ལ་ཡིན། ང་གཟུགས་པོ་བདེ་པོ་ཡིན། ཨ་ཡ། ཨོ་ཡ། ཚང་མ་མགོ་ཚོས་སོང་། Understood? མགོ་ཚོས་སོང་། མགོ་ཚོས་སོང་། མགོ་ཚོས་ན་ལག་པ་བརྐྱངས་དང་། Hands up. Hands up together. Yeah, yeah. Okay, finish all lessons today. Our finish. Thank you so much. ཚང་མ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨོ་ཡ། ཚང་མ་ཐུགས་རྗེ་ཆེ། Okay, bye bye. Bye bye. Bye bye. See you. Okay, bye bye. Bye bye. Okay, bye bye. ཚང་མ་ཤེས་ཚར་སོང་། མགོ་ཚོས་ཚར་སོང་། ཨོ་ཡ། ཡ་ཡ་ཡ་ཡ། ནི་ཚང་མ་ད་བཀྲ་ཤིས་བདེ་ལེགས། ཚང་མ་འགྲོ་ན་འགྲིག་ས་རེད། Okay, bye.